༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་༸གོང་ས་ཏཱ་ལའི་བླ་མའི་བོད་དང་རྒྱ་གར་གྱི་གནའ་རབས་རིག་གཞུང་ལྟེ་གནས་ཁང་གི་རྨང་གཞི་འདིང་ཕྱོགས་ཀྱི་མཛད་སྒོའི་སྐབས། ང་ཚོ་རྒྱ་གར་ལྟ་བུར་འཚེ་བ་མེད་པའི་ལྟ་གྲུབ་ཉམས་ལེན་བྱ་ཡུལ་དང་ཆོས་ལུགས་རིས་མེད་ལ་མོས་པ་བྱེད་མཁན་གྱི་ཡུལ་གྲུ་ཞིག་ཏུ་སྐྱབས་བཅོལ་དུ་སླེབས་པ་དེ་གོ་སྐབས་དམིགས་བསལ་ཅན་ཞིག་བྱུང་ཡོད་པར་བཀའ་གནང་བ། དཔལ་ས་སྐྱ་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྐྱབས་རྗེ་ངོར་ཀླུ་ལྡིང་མཁན་རིན་པོ་ཆེ་མཆོག་གནས་མཆོག་རྡོ་རྗེ་གདན་དུ་དགོངས་པ་གཞན་དོན་དུ་གཤེགས་ཏེ་ཉིན་གྲངས་གསུམ་རིང་ཐུགས་དམ་དུ་བཞུགས་འདུག། བོད་ནང་ཏོག་དབྱིབས་རིམས་ནད་དམ་དྲག་ལྷུག་གཏོང་བྱས་རྗེས་ཕྱི་ཟླ་དང་པོའི་ཚེས་2་སྟེ་ཉིན་གཅིག་གི་ནང་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་མི་གྲངས་100་ལྷག་འདས་གྲོངས་སུ་ཕྱིན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་11་པའི་ཚེས་14་དང་ཕྱི་ལོ་2022་ཕྱི་ཟླ་དང་པོའི་ཚེས་5་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་༸གོང་ས་ཏཱ་ལའི་བླ་མའི་བོད་དང་རྒྱ་གར་གྱི་གནའ་རབས་རིག་གཞུང་ལྟེ་གནས་ཁང་གི་རྨང་གཞིའི་འདིང་ཕྱོགས་མཛད་སྐབས། རྒྱ་གར་གྱི་འཚེ་བ་མེད་པའི་གནའ་བོའི་ལྟ་གྲུབ་དང་ཆོས་ལུགས་རིས་མེད་ཉམས་ལེན་གྱི་གནས་དེ་དག་ངེས་པར་ཉར་ཚགས་དང་དར་སྤེལ་བྱེད་རྒྱུ་གལ་ཆེན་པོ་ཡིན་པ་བཀའ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་རྒྱ་གར་ནང་བཙན་བྱོལ་བ་ཆགས་པ་དེ་སྐལ་བ་བཟང་པོ་ཞིག་དང་ཉིན་རེ་བཞིན་འཚེ་བ་མེད་པའི་ཐོག་བསམ་བློ་གཏོང་ཐུབ་ན་ཡག་པོ་ཡོད་པ་བཀའ་སྩལ་ཡོད་པ་རེད། གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་3་ཉིན་གྱི་ཞོགས་པ་ཆུ་ཚོད་10་པ་མ་ཟིན་ཙམ་ལ་གནས་མཆོག་རྡོ་རྗེ་གདན་ནང་གི་རྡོ་མ་ཧན་ཞེས་པའི་ས་གནས་སུ་༸གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་གསར་སྐྲུན་གྱི་རྩིག་རྨང་འཇོག་གནང་མཛད་པ་དང་ཐུགས་སྨོན་བཀའ་དྲིན་མཛད་ཡོད་པ་རེད། ཐེངས་འདིའི་མཛད་སྒོའི་དམིགས་བསལ་སྐུ་མགྲོན་རྒྱ་གར་དབུས་གཞུང་གི་ཁྲིམས་དོན་བློན་ཆེན་སྐུ་ཞབས་ཀི་རེན་རི་ཇི་ཇུ་མཆོག་དང་བི་ཧར་མངའ་སྡེ་གཞུང་གི་སོ་ནམ་བློན་ཆེན་སྐུ་ཞབས་ཀུ་མར་སར་བ་ཇིད་མཆོག་དེ་བཞིན་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ས་སྐྱའི་ཁྲི་འཛིན་རྣམ་གཉིས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཆེད་ཕེབས་གནང་ཡོད་པ་མ་ཟད། གཞན་བླ་སྤྲུལ་ཁག་དང་དད་ལྡན་མང་ཚོགས་2000་ལྷག་ཕེབས་ཡོད་པ་རེད་འདུག། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་བུ་གླིང་འདིར་ཞི་བདེ་ཞིག་དགོས་ན་རྒྱ་གར་གྱི་འཚེ་བ་མེད་པའི་ལྟ་བ་དང་སྤྱོད་པ་དེ་རྒྱ་སྐྱེད་གཏོང་དགོས་པ་དང་རྒྱ་གར་རྒྱལ་ཁབ་དེ་བཞིན་འཚེ་བ་མེད་པ་དང་ཆོས་ལུགས་རིས་མེད་ཞིག་ཆགས་ཡོད་དུས་ང་ཚོ་རྒྱ་གར་ནང་བཙན་བྱོལ་བ་ཆགས་པ་དེ་སྐལ་པ་བཟང་པོ་ཞིག་དང་ཉིན་རེ་བཞིན་འཚེ་བ་མེད་པའི་ཐོག་བསམ་བློ་གཏོང་ཐུབ་ན་ཡག་པོ་ཡོད་རེད་ཅེས་བཀའ་སྩལ་དོན། བྱས་ཙང་རྒྱ་གར་རྒྱལ་ཁབ་འདི་འཚེ་བ་མི་བྱེད་ཡག་གི་ད་རྒྱལ་ཁབ་དེ་འདྲ་ཆགས་བསྡད་ཡོད་རེད། ཆོས་ལུགས་རིས་མེད་ཅིག་གི་ཆགས་བསྡད་ཤག། འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོ་རྒྱ་གར་ནང་ལ་ཡོད་བསྡད་པ་རེད། བྱས་ཙང་ང་རང་ཚོ་དེ་རིང་འདི་རྒྱ་གར་ནང་ལ་ང་ཚོ་བཙན་བྱོལ་བ་ཆགས་ནས་བསྡད་བསྡད་དུས་སྐལ་བ་བཟང་པོ་རེད་ཤག། ཆོས་ལུགས་རིས་མེད་ཀྱི་ཆོས་ལུགས་ཅིག་ཡོད་བསྡད་པ། ཨ་ནི་གཙོ་བོ་འཚེ་བ་མེད་པ་ལ་ཐུགས་སུ་བསྟན་བསྡད་མཁན། འོ་ད་འདི་ནང་ལ་ང་ཚོ་ཡོད་བསྡད་པ་འདི་ང་རང་ཚོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཡག་པོ་བྱུང་བ་རེད་ལ། ཨ་ནི་ཚང་མ་ལོག་གི་སྡོད་ས་དེ་འཚེ་བ་མེད་པའི་ལུང་པ་ཅིག་ལ་བསྡད་པ་ནང་བཞིན་སོ་སོ་རང་གིས་ཉིན་རེ་བཞིན་དུ་བསམ་བློ་གཏོང་སྟངས་འདི་གཞན་ལ་འཚེ་བ་མི་བྱེད་ཡ། མཐའ་གཅིག་ཏུ་བོད་སྐད་བརྩེ་བ་བྱེད་ཡག་གི་དེ་འདྲའི་གི་བསམ་བློ་ཕར་བཏང་ཐུབ་པ་བྱུང་ན་ཨ་ནི་ཡག་པོ་ཡོང་གི་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་པ་བཟང་པོ་ནི་ཆོས་དང་ཞི་བདེའི་རྩ་བ་ཆགས་ཀྱི་ཡོད་དུས་སེམས་པ་བཟང་པོ་བྱེད་ཡག་དེ་ང་ཚོ་ཚང་མའི་ལས་འགན་ཡིན་པ་བཀའ་སྩལ་ཡོད་པ་རེད། ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། གང་ལྟར་སེམས་པ་བཟང་པོ་བྱེད་ཡག་ཅིག་བྱུང་ན་ད་དེ་ཆོས་ཀྱི་རྩ་བ་ཆགས་བསྡད་ཡོད་རེད། ཞི་བདེའི་རྩ་བ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ད་སེམས་པ་བཟང་པོ་བྱེད་ཡག་དེ་ང་རང་ཚོ་ཚང་མ་ལོག་གི་ད་བོད་ཀྱི་ལས་འགན་ཟེར་བ་རེད་པས། གང་ལྟར་འབད་རྩོལ་བྱེད་འོས་པ་ཞིག་རེད་ཤག། མཐའ་མཇུག་ཏུ་༸གོང་ས་མཆོག་གིས་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་ཕྱོགས་ནས་ད་ལན་གྱི་ལས་གཞི་དེར་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་གསུང་བ་དང་སྦྲགས་དངོས་ཡོད་གནས་ཚུལ་དང་རན་པའི་ཐོག་བྱམས་བརྩེའི་ཉམས་ལེན་དང་གཞན་ཕན་སྒྲུབ་དགོས་སྐོར་བཀའ་སྩལ་དོན། ཨ་ནི་ཁོ་དེ་གཞན་ཕན་སྒྲུབ་དུས་ཙ་ནས་དངོས་ཡོད་གནས་ཚུལ་ལ་རན་པ་ཅིག་གིས་ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་འདུག་སེ་བརྟག་དཔྱད་བྱས་ནས། ཨ་ནི་དངོས་ཡོད་གནས་ཚུལ་གཞན་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཡ་ཅིག་གིས་ཨ་ནི་འདི་ཡག་པོ་ཅིག་རྩད་གཅོད་བྱས་ནས། ཨ་ནི་གང་ལྟར་བྱང་ཆུབ་ཀྱི་སེམས་ཁ་ཡོད་ལག་ཡོད་ཅིག་གི་ཐོག་ནས་ཨ་ནི་གཞན་ཕན་ སྒྲུབ་ཡག་ཅིག་འདི་ང་རང་ཚོ་ཚང་མ་ལོག་ད་བྱེད་དགོས་ཡག་རེད། དེ་བཞིན་དམིགས་བསལ་སྐུ་མགྲོན་རྒྱ་གར་དབུས་གཞུང་གི་ཁྲིམས་དོན་བློན་ཆེན་སྐུ་ཞབས་ཀི་རེན་རི་ཇི་ཇུ་མཆོག་གིས། मैं कई बार बोध गया आया हूं और जब भी बोध गया आता हूं तो मन में शांति प्राप्त होती है। ངོས་རང་གནས་མཆོག་རྡོ་རྗེ་གདན་དུ་ཐེངས་མང་སླེབས་མྱོང་། ས་གནས་འདིར་ག་དུས་སླེབས་ཀྱང་སེམས་ནང་བདེ་སྐྱིད་དང་ཞི་བདེ་ཡོང་གི་འདུག་གནས་རྩ་ཆེན་འདིར་སླེབས་སྐབས་བྱིན་རླབས་ཡང་དམིགས་བསལ་ཞིག་ཐོབ་ཀྱི་འདུག་ད་རིང་ནས་ལོ་2550འི་གོང་སྟོན་པ་བཅོམ་ལྡན་འདས་ས་ཆ་འདིར་ཞབས་སོར་འཁོད་ནས་མཐར་མངོན་པར་རྫོགས་པར་སངས་རྒྱས་ཡོད་པ་དང་། དུས་དེ་ནས་བཟུང་ད་བར་ས་ཁུལ་དེ་བཞིན་རྒྱལ་སྤྱིའི་བསྟི་གནས་ཤིག་ཏུ་ཆགས་ཡོད་པ་རེད། ད་རེས་འདི་གར་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་སྤྲུལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ང་ཚོ་འདི་གར་འཛོམས་པ་དེ་ང་ཚོ་ཧ་ལས་པའི་སྐལ་བ་བཟང་པོ་ཞིག་དང་ཉིན་མོ་དམིགས་བསལ་ཞིག་རེད་ཅེས་ཁོང་ནས་གསུངས་སོང་། དེ་བཞིན་ཡང་ཁོང་གིས། परम पावन दलाई लामा जी ने सिर्फ भारत देश को अपना घर नहीं बनाया, बल्कि भारतीय लोकाचार को जीवित बनाए रखा है। སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་འཕགས་པའི་ཡུལ་དུ་རང་གི་ཕ་ཡུལ་གཉིས་པ་ལྟ་བུར་བཞུགས་པ་ཙམ་མིན་པར། མགོན་པོ་མཆོག་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་ཕྱུག་པོ་དེ་དག་གསོན་པོར་གནས་རྒྱུར་མཛད་རྗེས་རླབས་ཆེན་བཞག་པར་རྒྱ་གར་དབུས་གཞུང་དང་སྲིད་བློན་མོ་དི་མཆོག་དེ་བཞིན་རྒྱ་གར་རྒྱལ་ཡོངས་ཀྱི་མི་མང་ཡོངས་ཀྱི་ཚབ་ཞུས་ཏེ། རྒྱ་གར་རྒྱལ་ཁབ་དུས་རྟག་ཏུ་མགོན་པོ་མཆོག་གི་བཀའ་དྲིན་བསམ་ཤེས་གནང་རྒྱུ་ཡིན་ཞེས་གསུངས་སོང་། གཞི་རྩའི་ལྟེ་གནས་འདི་ཐོག་མར་དཔལ་ནཱ་ལེནྡྲའི་ལྟེ་གནས་ཞེས་མིང་བཏགས་འདུག་ཀྱང་། རྗེས་སུ་གོང་ས་མཆོག་ནས་ནང་པ་ཙམ་མིན་པར་རྒྱ་གར་གྱི་གནའ་བོའི་རིག་གཞུང་ཆ་ཚང་མཚོན་ཆེད་ཏཱ་ལའི་བླ་མ་བོད་དང་རྒྱ་གར་གནའ་བོའི་རིག་གཞུང་ལྟེ་གནས་ཁང་ཞེས་འབྲེལ་ཡོད་ཡོངས་དང་གོ་བསྡུར་གྱིས་བསྒྱུར་གནང་མཛད་ཡོད་འདུག་ལྟེ་གནས་འདིར་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ཡོད་དོ་ཅོག་ལ་སློབ་གཉེར་དང་ཉམས་ཞིབ། མཚུངས་བསྡུར། བྲིས་རྩོམ། པར་སྐྲུན། སྒོམ་སྒྲུབ་ཉམས་ལེན། ཚོད་ལྟ་སོགས་དོན་གཉེར་བ་སོ་སོའི་གང་ལ་ཅི་འདོད་ཀྱི་ལས་དོན་སྒྲུབ་པའི་མཐུན་རྐྱེན་བསྐྲུན་རྒྱུ་ཡིན་འདུག་རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིན་གྲངས་འགའ་ཤས་རིང་མགུལ་ཆམ་ཕྲན་བུ་ཞི་ཚུལ་བྱུང་ཡོད་ན་ཡང་ཡོངས་སུ་དྭངས་སྐྱེད་བྱུང་སྟེ་ད་ཆ་སྐུ་ཁམས་གསལ་ཐང་ངང་བཞུགས་འདུག་དཔལ་ལྡན་ས་སྐྱའི་ངོར་ཆེན་རྒྱལ་བའི་རྒྱལ་ཚབ་སྐྱབས་མཆོག་ཀླུ་ལྡིང་མཁན་རིན་པོ་ཆེ་འཇམ་དབྱངས་བསྟན་པའི་ཉི་མ་གྲགས་པ་རྒྱལ་མཚན་དཔལ་བཟང་པོ་མཆོག་དགུང་གྲངས་92ཐོག་བོད་ཟླ་11པའི་ཚེས་6དང་ཕྱི་ལོ་2022ཕྱི་ཟླ་12པའི་ཚེས་28གཟའ་ལྷག་པའི་ཐོ་རེངས་རྒྱ་གར་འཕགས་པའི་ཡུལ་གྱི་གནས་མཆོག་རྡོ་རྗེ་གདན་དུ་ངོར་ཀླུ་ལྡིང་བླ་བྲང་གི་གཟིམ་ཤག་ཏུ་དགོངས་པ་ཞི་བར་གཤེགས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་སྨོན་སྐྱབས་འཇུག་མཛད་འདུག་ལ། དེ་བཞིན་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་དང་། དཔལ་ས་སྐྱ་ཁྲི་ཟུར་རིན་པོ་ཆེ། དཔལ་ས་སྐྱ་ཁྲི་འཛིན་རིན་པོ་ཆེ་དབུས་འཁོན་རིགས་བསྟན་པའི་སྲོག་ཤིང་རྣམ་པས་ཐུགས་སྨོན་མཛད་འདུག་བླ་བྲང་གི་ཞབས་ཞུ་བ་འཇམ་དབྱངས་མཁྱེན་བརྩེ་ལགས་ཀྱིས་རིན་པོ་ཆེ་མཆོག་ཉིན་གྲངས་གསུམ་རིང་ཐུགས་དམ་དུ་བཞུགས་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། སྐྱབས་རྗེ་བདེ་བར་གཤེགས་པ་མཁན་ཆེན་རྡོ་རྗེ་འཆང་འཇམ་དབྱངས་བསྟན་པའི་ཉི་མ་བཀྲ་ཤིས་གྲགས་པའི་རྒྱལ་མཚན་དཔལ་བཟང་པོ་མཆོག་ཨ་ནི་ད་ལན་གནས་མཆོག་རྡོ་རྗེ་གདན་ལ་ཡ་ཀླུ་ལྡིང་བླ་བྲང་ཁོང་རང་གི་གཟིམ་ཤག་ལ་ཨ་ནི་ཕྱི་ཟླ་12པའི་ཕྱི་ཚེས་28བོད་ཟླ་11པའི་ཚེས་6གི་ཐོ་རངས་ལ་ཡ་དེ་ནས་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཚུལ་བསྟན་པ་དེ་འདྲ་ཅིག་རེད། ཨ་ནི་ཉི་མ་གསུམ་ལ་ཡ་ཐུགས་དམ་བཞུགས་པ་རེད། ཉི་མ་གསུམ་ཐུགས་དམ་བཞུགས་པའི་སྐབས་ལ་ཡ་སྤྱིར་བཏང་ད་ནམ་རྒྱུན་གྱི་འགྲོ་སྟངས་རེ་བྱས་ནས་ཨ་ནི་རྒྱ་ཆེའི་མང་ཚོགས་ལ་ཡ་གསུང་རྒྱ་དེ་འདྲ་གནང་བ་རེད། དེའི་སྐབས་ལ་ཡ་གཙོ་བོ་དེ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་ཨ་ནི་འཇམ་དབྱངས་ཆེན་མོ་ལགས། ཨ་ནི་སྐྱབས་མགོན་གོང་མ་ཁྲི་འཛིན་རྣམ་པ་གཉིས་ཁོང་རྣམ་པ་གཙོ་བོ་གི་ཐུགས་དམ་བཅའ་ཁ་ཞུ་ཡ་དང་ཐུགས་སྨོན་གནང་ཡ་མ་གཏོགས་མང་ཚོགས་ལ་ཡ་ཨ་ནི་གསུང་རྒྱ་གནང་ཡ་དང་དེ་ནས་ཐུགས་དམ་ཉི་མ་གསུམ་པ་དེ་ལ་ཡ་ཐུགས་དམ་གྲོལ་བ་རེད། ཐུགས་དམ་གྲོལ་བའི་རྗེས་ལ་ཡ་ཨ་ནི་གཙོ་བོ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གི་བཀའ་སློབ་ལམ་སྟོན་གཞིར་བཟུང་བྱས་ནས་རྒྱ་ཆེའི་མང་ཚོགས་ལ་ཡ་ཨ་ནི་མ་གསལ་བསྒྲགས་གནང་བསྡད་པ་དེ་འདྲ་ཅིག་གནས་སྟངས་ཅིག་རེད། འོ་དེ་ཅིག་ཞུ་ཡ་ཡིན་དང་པོ་ལ། སྐྱབས་མཆོག་ཀླུ་ལྡིང་མཁན་རིན་པོ་ཆེ་མཆོག་ནི་ཡབ་ཤར་ཆེན་ཀླུ་ལྡིང་པ་བཀྲ་ཤིས་རྒྱལ་མཚན་དང་ཡུམ་དཔལ་སྐྱིད་གཉིས་ཀྱི་སྲས་སུ་རབ་བྱུང་16པའི་ལྕགས་ལུག་ཕྱི་ལོ་1931ལོར་སྐུ་འཁྲུངས་ཤིང་། དགུང་ལོ་10ར་ཕེབས་སྐབས་ཁམས་སྒ་སྟོད་ཁུལ་དུ་ཁུ་བོ་རྡོ་རྗེ་འཆང་གི་མདུན་དུ་ཕེབས་ཏེ་དབུ་སྐྲ་གཙུག་ཕུད་ཕུལ་བ་དང་། དགུང་ལོ་24ར་ཨེ་ཝམ་མཆོད་རྟེན་གྱི་མཁན་པོ་ཁྲི་ཐོག་75པར་ཕེབས་ཏེ་ཕྱི་ལོ་1954ནས་ཕྱི་ལོ་2000བར་ངོར་མཁན་ཁྲིའི་མཛད་འགན་བཞེས་ཡོད་པ་རེད། རྒྱ་ནག་གཞུང་གིས་ཏོག་དབྱིབས་རིམས་ནད་དང་འབྲེལ་བའི་དམ་དྲག་བཀག་རྒྱ་ཡོངས་སུ་ཕྱིར་བསྡུ་བྱས་པ་ལྟར། བོད་ནང་དེ་མཚུངས་ཀྱི་བཀག་རྒྱ་ཡོངས་རྫོགས་ཕྱིར་བསྡུ་ཟིན་ཞིང་། དེང་སྐབས་བོད་ཆོལ་ཁ་གསུམ་གྱི་ས་ཁུལ་གང་སའི་ནང་མི་གྲངས་ཧ་ཅང་མང་པོ་འདས་གྲོངས་སུ་འགྲོ་གི་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་ཡོད། དཔེར་ན། བོད་ཀྱི་རྒྱལ་ས་ལྷ་ས་དང་ཉེ་འཁོར་གྱི་ས་ཁུལ་ཁག་ཅིག་ནང་འདས་གྲོངས་སུ་འགྲོ་མཁན་མང་ཆེ་བ་རྒན་རྒོན་ཡིན་འདུག་ཅིང་། ཕྱི་ཟླ་དང་པོའི་ཚེས་2གཅིག་པུར་མཚོན་ན། ལྷ་སའི་མལ་གྲོ་གུང་དཀར་དུ་ཡོད་པའི་འབྲི་གུང་དུར་ཁྲོད་ནང་ཕུང་པོ་64དང་། ཚེ་སྨོན་གླིང་དུར་ཁྲོད་དུ་ཕུང་པོ་30། སེ་རའི་དུར་ཁྲོད་དུ་17། ལྷ་ས་སྟོད་ལུང་བདེ་ཆེན་གྱི་དུར་ཁྲོད་དུ་ཕུང་པོ་15་ཙམ་སྐྱེལ་འདྲེན་བྱུང་ཡོད་འདུག་ལ། ནམ་རྒྱུན་ལྟར་ན་ལྷ་སའི་ཉེ་འཁོར་ན་ཡོད་པའི་དུར་ཁྲོད་ཆེ་ཁག་ཏུ་ཕུང་པོ་གསུམ་ནས་བཞི་ཙམ་ལས་འབྱོར་གྱི་མེད་པ་བོད་ནང་གི་བོད་མི་ཁག་ཅིག་གིས་འགྲེལ་བརྗོད་བྱས་ཡོད། རྒྱ་ནག་གཞུང་གིས་ནད་ཡམས་ཐད་དམ་དྲག་ཕྱིར་བསྡུ་བྱས་རྗེས་ཟླ་བ་འགའ་ཤས་གོང་ལྟར་བརྟག་དཔྱད་བྱེད་ཀྱི་མེད་སྟབས། རྒྱ་ནག་གཞུང་གིས་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་གྱིས་འདས་གྲོངས་སུ་གྱུར་བའི་གྲངས་འབོར་ཚུལ་བཞིན་ཁྱབ་བསྒྲགས་བྱེད་ཀྱི་མེད་པ་རེད། དེ་བཞིན་ཡང་མདོ་སྨད་རྔ་པ་དང་བླ་བྲང་བསང་ཆུ་རྫོང་། མཚོ་སྔོན། གཞན་ཡང་དཀར་མཛེས། ལི་ཐང་སོགས་སུ་མི་གྲངས་ཧ་ཅང་མང་པོ་འདས་གྲོངས་སུ་འགྲོ་བཞིན་ཡོད་པ། ས་ཁུལ་དེ་དག་ནང་གི་གནས་ཚུལ་རྒྱུས་མངའ་ཡོད་པའི་བོད་མི་ཁག་ཅིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་བྱུང་། དཔེར་ན་རྔ་པ་ཀིརྟི་དགོན་པའི་ཉེ་འདབས་ཀྱི་དུར་ཁྲོད་དུ་ཕུང་པོ་མང་དྲགས་ནས་བྱ་གཏོར་བྱེད་སྐབས་བྱ་རྒོད་ཀྱི་ཕུང་པོ་མི་ཟ་བའི་གནས་ཚུལ་ཡང་འབྱུང་བཞིན་ཡོད་འདུག། མདོ་སྨད་རྔ་པའི་ཕྱོགས་ཀྱི་རྨེ་རུ་མ་སྡེ་པ་གཅིག་པུར་མཚོན་ན་ཕྱི་ཟླ་དང་པོའི་ཚེས་1་ནས་གསུམ་བར་རྒན་རྒོན་15་འདས་གྲོངས་སུ་ཕྱིན་ཏེ་དངངས་འཚབ་ཆེན་པོ་བྱེད་དགོས་པའི་གནས་སྟངས་ཤིག་ཆགས་འདུག་ཀྱང་། རྒྱ་ནག་གཞུང་གི་ངོས་ནས་ནད་ཀྱིས་མནར་བཞིན་པའི་མི་ཚོར་ཏོག་དབྱིབས་ནད་ཡམས་འགོས་ཡོད་མེད་བརྟག་དཔྱད་བྱེད་ཀྱི་མེད་པ་མ་ཟད། སྨན་བཅོས་ཀྱང་དང་ལེན་བྱེད་ཀྱི་མི་འདུག་ལ། ཀིརྟི་དགོན་པར་ཉིན་ལྟར་ཕུང་པོ་10་ནས་15་ལྷག་བསྐྱལ་ཏེ་དགེ་འདུན་ཚོར་བསྔོ་བ་སྨོན་ལམ་ཞུ་གི་ཡོད་འདུག། ཕྱི་ཟླ་དང་པོའི་ཚེས་1་ནས་4་བར་ཉིན་གྲངས་བཞིའི་རིང་ཀིརྟི་དགོན་པ་རང་ནས་གྲྭ་པ་རྒན་པ་དང་དེ་སྔ་ནད་གཞི་ཡོད་པ་10་ཙམ་འདས་གྲོངས་སུ་སོང་ཡོད་པ་བོད་ནང་གི་འབྲེལ་ཡོད་ཁག་ཅིག་གིས་གནས་ཚུལ་འགྲེལ་བརྗོད་བྱས་བྱུང་། གནས་སྟངས་འདི་འདྲའི་སྐབས་སུ་ཡང་རྒྱ་ནག་གཞུང་ཕྱོགས་ནས་བོད་ཀྱི་ས་ཁུལ་ནང་རྒྱ་མི་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་ཐོག་དམ་དྲག་རྩ་བ་ནས་བྱེད་ཀྱི་མེད་པར་མ་ཟད། བོད་རང་སྐྱོང་ལྗོངས་ཡུལ་སྐོར་སྤྲོ་འཆམ་ཚན་པས་བོད་ནང་གི་ཡུལ་སྐོར་སྤྲོ་འཆམ་པ་སྐྱོད་ཡུལ་ཁག་དགུན་དུས་རིང་རིན་པ་མི་དགོས་པར་ཕྱི་ཕྱོགས་ནས་སྒོ་མོ་ཕྱེ་རྒྱུ་ཡིན་པའི་བརྡ་ཁྱབ་བཏང་ཡོད་པ་རེད། དཔེར་ན། ཡུལ་སྐོར་བ་ཡོང་ས་གཙོ་གྲས་ཕོ་བྲང་པོ་ཏཱ་ལར་ཕྱི་ཟླ་དང་པོའི་ཚེས་3་ནས་རིན་མེད་ཐོག་ཕྱི་ཟླ་གསུམ་པའི་ཚེས་15་བར་སྒོ་ཕྱེ་རྒྱུའི་དྲིལ་བསྒྲགས་བྱས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་བོད་ནང་གི་རྫོང་དང་ས་གནས་ཁག་11་ལྷག་གི་གཞུང་འབྲེལ་སྨན་ཁང་ཁག་ལ་ཁ་པར་བཏང་སྟེ་རིམས་ནད་ཀྱི་གནས་ཚུལ་སྐོར་དྲིས་ཀྱང་ལན་འདེབས་མ་བྱུང་ཞིང་། རྔ་པ་ཁུལ་འཕྲོད་བསྟེན་ལས་ཁུངས་སོགས་ཀྱིས་རིམས་ནད་ཀྱི་སྐོར་གནས་ཚུལ་ཤེས་རྟོགས་མེད་ཅེས་ལན་འདེབས་བྱས་བྱུང་། འོན་ཀྱང་བསང་ཆུ་རྫོང་མི་དམངས་སྨན་ཁང་གི་ལས་བྱེད་པ་ཞིག་གིས་འདས་གྲོངས་སུ་འགྲོ་བཞིན་ཡོད་པ་དེ་དག་ངོས་ལེན་བྱས་ཀྱང་གྲངས་ཐོ་ཤེས་རྟོགས་མེད་ཅེས་དང་། ད་ལྟའི་ཆར་རིམས་ནད་འགོས་ཁྱབ་བྱུང་བའི་ནད་པ་ནི་ཧ་ཅང་མང་པོ་ཡོད་པ་འགྲེལ་བརྗོད་བྱས་བྱུང་། ཕྱི་ལོ་2023་ཕྱི་ཟླ་དང་པོའི་ཚེས་4་ཉིན་རྒྱ་གར་གྱི་གྲོང་ཁྱེར་ཀལ་ཀ་ཏའི་ནང་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་ཤར་ཕྱོགས་ཡན་ལག་གི་གོ་སྒྲིག་འོག་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པ་ཞེས་པའི་བརྗོད་གཞིའི་ཐོག་ཉིན་གཅིག་གི་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་བྱས་ཡོད་པ་རེད། དེའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཀྱང་ཆེད་ཕེབས་གནང་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀལ་ཀ་ཏ་གྲོང་ཁྱེར་ཆགས་ཡུལ་ནུབ་བེང་གལ་མངའ་སྡེ་དང་བོད་མིའི་དབར་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་པ་དང་། ལྷག་པར་དེ་སྔ་ཀལ་ཀ་ཏར་རྒྱལ་མཆོག་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོ་མཆོག་གདན་འདྲེན་ཞུས་ཡོད་པ་སོགས་ལོ་རྒྱུས་ཀྱི་གནས་ལུགས་ཁག་ཅིག་དྲན་གསོ་ཞུས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། I can see that there are a lot more interest from Indian intellectuals, whether it's professors. རྒྱ་གར་གྱི་ནུབ་བེང་གལ་མངའ་སྡེའི་རྒྱལ་ས་ཀོལ་ཀ་ཏ་ནང་ཕྱི་ཟླ་དང་པོའི་ཚེས་4་ཉིན་རྒྱ་ནག་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བ་ཞེས་པའི་བརྗོད་གཞིའི་ཐོག་བོད་དོན་བགྲོ་གླེང་གི་ཚོགས་འདུ་ཞིག་ཚོགས་ཡོད་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་གྱི་ཤེས་ལྡན་པ་དང་མཁས་པ་མང་པོ་འདུས་ཏེ་སྔ་རྗེས་ཚོགས་འདུ་ཁག་རིམ་པའི་ནང་ཐུགས་ཁུར་གནང་བཞིན་པ་གཟིགས་པར་བསྔགས་བརྗོད་གནང་བ་དང་འབྲེལ། རྒྱ་གར་རྒྱལ་ཡོངས་སུ་ས་ཁུལ་མང་པོའི་ནང་ཆབ་སྲིད་པ་དང་ཤེས་ཡོན་ཅན། ལས་འགུལ་བ་ཡུལ་མི་མང་པོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གང་ཉིད་ཀྱི་རླབས་ཆེན་གྱི་མཛད་པར་ཆེ་བསྟོད་ཞུ་སླད། རྒྱ་གར་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བྷ་རད་རཏྣ་གཟེངས་རྟགས་འབུལ་དགོས་པའི་རེ་སྐུལ་རྒྱ་ཆེར་ཞུ་བཞིན་ཡོད་པར་གཞིགས་པས། དེ་ལྟར་གཟེངས་རྟགས་འདི་འབུལ་རྒྱུ་བྱུང་བ་ཡིན་ན། སྲིད་སྐྱོང་མཆོག་གིས་དགའ་བསུ་ཞུ་རྒྱུ་ཡིན་ཡང་། Up to the Indian government, it is up to the Indian people whether they think His Holiness deserves a Bharat Ratna or not. འདིའི་ཐད་རྒྱ་གར་གཞུང་ལ་ཆབ་སྲིད་ཀྱི་ཐོག་ནས་མཛད་དཀའ་མི་ཡོང་བ་ཞིག་བྱེད་རྒྱུའི་ཐོག་ལ་ཡང་དགོངས་བཞེས་གནང་གི་ཡོད་ཅེས་འགྲེལ་བརྗོད་གནང་འདུག། It won't be the honor to Dalai Lama ji, but it will be honor to India itself. བགྲོ་གླེང་གི་ལྷན་ཚོགས་གོ་སྒྲིག་གནང་མཁན་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཤར་ཕྱོགས་ཡན་ལག་གི་འགན་འཛིན་རུ་པི་མུ་ཀེར་ཇི་ལགས་ཀྱིས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བྷ་རད་རཏྣ་གཟེངས་རྟགས་འབུལ་རྒྱུ་འདི་ང་ཚོ་རྒྱ་གར་མི་མང་གིས་ང་རང་ཚོའི་རྒྱ་གར་གཞུང་ལ་ཤུགས་དྲག་ཆེན་པོས་འབོད་སྐུལ་ཞུ་གི་ཡོད་པས། ༸གོང་ས་ཏཱ་ལའི་བླ་མ་མཆོག་ལ་གཟེངས་རྟགས་འདི་ཕུལ་བ་ཡིན་ན། འདི་ཡིས་གང་ཉིད་ལ་ཐུགས་དགྱེས་མེད་པར། གཟེངས་རྟགས་འདི་ཡིས་རྒྱ་གར་རང་ཉིད་ཀྱི་ཆེ་མཐོང་ལ་ཕན་ནུས་ལྡན་པ་ཡོང་གི་རེད་ཅེས་གསུངས་འདུག། Only for that two year between 1910 to 1912, when the 13th Dalai སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ལོ་1910་ནས་1912་བཅས་ལོ་གཉིས་ཀྱི་རིང་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཆིབས་བསྒྱུར་གནང་སྟེ་སྐུ་ཁྱུག་ཙམ་རིང་རྒྱ་གར་ཀོལ་ཀ་ཏར་ཆེད་ཕེབས་གནང་བ་དང་། དུས་ཡུན་མང་བ་རྡོ་རྗེ་གླིང་དུ་སྐུ་བཞུགས་མཛད་ཅིང་། 1912་ལོར་བོད་དུ་ཕྱིར་ཕེབས་མཛད་པ་དང་། དེ་ནས་1914་ལོར་རྒྱ་གར་དང་བོད་བར་ཤིང་སྟག་སིམ་ལའི་ཆིངས་ཡིག་ལ་ས་རྟགས་བཀོད་ནས། ད་ལྟ་རྒྱ་གར་གྱི་མེག་མོ་ཧན་ས་ཐིག་ཞེས་ས་མཚམས་ཀྱི་དབྱེ་མཚམས་བཅད་པ་འདི་སྐབས་འདིར་བྱུང་བ་རེད་ཅེས་འགྲེལ་བརྗོད་གནང་བ་དང་། ད་ལྟ་རྒྱ་གར་དབྱིན་ཇིའི་གཞུང་འཛིན་མེད་པ་ཆགས་ཟིན་ན་ཡང་ལག་རྗེས་འདི་དག་རྒྱུན་འཛིན་བྱེད་བཞིན་ཡོད་པས། རྒྱ་ནག་གིས་ལ་དྭགས་ཀྱི་གལ་ཝན་དང་ཨ་རུ་ན་ཅལ་མོན་རྟ་དབང་བཅས་སུ་འཛུལ་ཞུགས་བྱེད་བཞིན་པ་འདི་དག་ནི་ལོ་ངོ་བཅུ་ཕྲག་མང་པོའི་རིང་བྱུང་བཞིན་པའི་གནད་དོན་ཞིག་ཡིན་པས། བརྒྱུད་ལམ་ཁག་གིས་གནས་ཚུལ་རྒྱ་ཁྱབ་སྤེལ་བ་དང་། རྒྱ་གར་ནང་དུ་ཡང་དོ་སྣང་ཆེ་རུ་འགྲོ་བཞིན་ཡོད་པས། གནས་ཚུལ་ཇི་ཡིན་གོ་རྟོགས་རྒྱ་ཁྱབ་ཏུ་འཕེལ་བཞིན་པ་རེད་ཅེས་གསུངས་འདུག། India has always taken a defensive position. རྒྱ་གར་གཞུང་གིས་ས་མཚམས་ཀྱི་ས་ཁུལ་ཐད་སྲུང་སྐྱོབ་ཀྱི་ངོ་བོའི་ཐོག་ནས་རྟག་ཏུ་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་དང་། རྒྱ་གར་གྱི་མངའ་དབང་ལ་ཉེན་ཁ་བྱུང་བའི་སྐབས་རྒྱ་གར་གཞུང་གིས་འདིར་གདོང་ལེན་གནང་གི་ཡོད་ལ། ང་ཚོ་བོད་མི་ཚོ་ཡིན་ཡང་འདིའི་ཐད་མེག་མོ་ཧན་ས་ཐིག་དང་འབྲེལ་བའི་སིམ་ལའི་ཆིངས་ཡིག་ལ་ས་རྟགས་བཀོད་ཡོད་པའི་ཆ་ནས། རྒྱ་གར་གཞུང་དང་གཅིག་གྱུར་གྱི་ས་མཚམས་ཚད་གཞི་འཛིན་སྟངས་ཐད་ལ་ཡང་བོད་མི་ཚོས་ལངས་ཕྱོགས་འཛིན་གྱི་ཡོད་པ་རེད་ཅེས་གསུངས་ཏེ། མེག་མོ་ཧན་ས་ཐིག་འདི་རྒྱ་གར་དང་བོད་བར་གྱི་ཆིངས་དོན་གྱི་ས་མཚམས་ཡིན་པ་གསལ་བརྗོད་གནང་ཡོད་པ་རེད། བོད་དང་རྒྱ་གར་བར་ལ་དམིགས་བསལ་ལོ་རྒྱུས་ཀྱི་ཐོག་ནས་རྒྱལ་པོ་དང་པོ་གཉའ་ཁྲི་བཙན་པོ་འདི་ཉིད་ཁག་ཅིག་གི་ཤོད་སྲོལ་ལྟར་རྒྱ་གར་གྱི་རྒྱལ་རྒྱུད་ཅིག་ཡིན་པ་བོད་དུ་ཕེབས་པར་འདོད་པ་དང་། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་བོད་ཀྱི་ཡི་གེ་འདི་རྒྱ་གར་ནས་དཔེ་བླངས་ཏེ་བཟོས་པ་སོགས་ལོ་ངོ་སྟོང་ཕྲག་རིང་ལ་བོད་དང་རྒྱ་གར་དབར་ལ་འབྲེལ་བ་དམིགས་བསལ་བྱུང་ཡོད་པ་གསུངས་ཤིང་། ཀོལ་ཀ་ཏར་འཚོགས་པའི་བོད་དོན་བགྲོ་གླེང་གི་ཚོགས་འདུའི་ཐོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་འགན་འཛིན་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེར་མེ་ལགས་ཕེབས་ཡོད་ཅིང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཏམ་བཤད་གྲུབ་པའི་རྗེས་གསར་འགོད་གསལ་བསྒྲགས་ཤིག་གི་ཐོག་ནས་ཁོང་གིས་བོད་དོན་ཐད་ལ་དགོངས་ཚུལ་ཕྱིར་བསྒྲགས་གནང་ཡོད་པ་རེད། བགྲོ་གླེང་གི་ལྷན་ཚོགས་དེའི་ཐོག་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཤར་ཕྱོགས་ཡན་ལག་གི་འགན་འཛིན་རུ་བི་མུ་ཁེར་ཇི་ལགས་དང་། རྒྱ་གར་གྱི་Statesman་ཞེས་པའི་ཚགས་ཤོག་གི་རྩོམ་སྒྲིག་པ་ཟུར་པ་སྐུ་ཞབས་མ་ནཱས་གྷོཤ་ལགས་སོགས་ཤེས་ལྡན་པ་དང་རྒྱ་གར་ནང་ཤུགས་རྐྱེན་ལྡན་པའི་མི་སྣ་མང་པོ་ཞིག་ནས་མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པར་ཡན་ལག་17་ཡོད་པ་དང་། ཚོགས་པ་དེ་དང་འབྲེལ་བའི་ཚོགས་འདུ་དང་ལས་གཞི་ཇི་འདྲ་ཞིག་སྤེལ་རུང་ཚོགས་མི་རྣམས་ངེས་པར་དུ་ཆེད་བཅར་ཞུ་དགོས་ཀྱི་ཡོད་འདུག་ལ། ཚོགས་པ་འདི་ཉིད་ནས་ད་བར་བོད་དོན་ལས་འགུལ་སྣེ་མང་ཞིག་སྤེལ་དང་སྤེལ་མུས་ཡིན་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། Thank you, Sikyong la. Thank you very much. རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་བྱེས་ཀྱི་རྫོང་ཁ་ཆོས་སྡེ་གྲྭ་ཚང་གི་མཁན་ཟུར་བྱམས་པ་སྐལ་བཟང་མཆོག་ཕྱི་ཟླ་12་པའི་ཚེས་27་ཉིན་དགོངས་པ་རྫོགས་ཤིང་། ཉིན་གསུམ་གྱི་རིང་ཐུགས་དམ་བཞུགས་པའི་རྗེས་སུ་སྐུ་གདུང་ཞུགས་འབུལ་ཞུས་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་རྫོང་ཁ་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་གི་མཁན་ཟུར་བྱམས་པ་སྐལ་བཟང་མཆོག་ལ་བར་ལམ་ཕོ་བའི་འབྲས་ནད་ཀྱི་སྙུང་གཞི་བྱུང་སྟེ། གོང་ས་མཆོག་གི་བཀའ་དགོངས་ལམ་སྟོན་ལྟར། མཱི་སུར་བྷ་རད་སྨན་ཁང་དུ་བསྟེན་གཏུགས་གནང་ཞིང་། ཕྱི་ནང་གསོ་བ་རིག་པ་ཟུང་འབྲེལ་ཐོག་ནས་སྨན་བཅོས་གནང་སྟེ། སྐུ་གཟུགས་དྭངས་སྐྱེད་གང་འཚམ་བྱུང་བའི་རྗེས་སུ། སྨན་བརྗེ་པོ་བསྐྱོན་པའི་མཚམས་སུ་སྙུང་གཞི་ཇེ་སྡུག་ཏུ་ཕྱིན་ཏེ། དེ་མ་ཐག་པའི་ལོ་མཇུག་གི་ཕྱི་ཟླ་12་པའི་ཚེས་27་ཉིན་གྱི་དགོང་དྲོ། ཆུ་ཚོད་11་དང་སྐར་མ་20་ཙམ་གྱི་ཐོག་ཁོང་དགུང་གྲངས་62་ཐོག་རྫོང་ཁ་ཆོས་སྡེ་རང་ཤག་ཏུ་དགོངས་པ་རྫོགས་ཏེ། ཉིན་གསུམ་ཐུགས་དམ་བཞུགས་པའི་རྗེས། གཟའ་སྐར་འཕྲོད་སྦྱོར་དགེ་བ་དང་བསྟུན་ནས་འདི་ཚེས་2་ཉིན་སྐུ་གདུང་ཞུགས་འབུལ་གནང་ཡོད་པ་རེད་འདུག། མེ་སོར་བྷ་རད་སྨན་ཁང་དེ་ད་ཡག་པོ་ཞེ་དྲག་འདུག། བྱས་ཙང་ངེས་པར་དུ་བྷ་རད་སྨན་ཁང་བསྟེན་དགོས་རེད། བཀའ་ཕེབས་པ་ནང་བཞིན་གྱི་བྷ་རད་སྨན་ཁང་ལ་ད་ཟླ་བ་མང་པོ་ཞིག་ང་ལ་སྨན་བཅོས་གནང་ནས་དྲག་སྐྱེད་ཁྱོན་ནས་མ་བྱུང་ནས། ཨ་ནི་ཕྱི་ཟླ་12་པའི་གི་ཏ་རིག་27་ཉིན་མོ་འདི་དགོངས་པ་ཇེ་ཡངས་སུ་ཐིམ་སོང་། ཨ་ནི་དགོངས་པ་རྫོགས་པའི་རྗེས་ནས་ད་ཉི་མ་གསུམ་རིང་ལ་ཡ་ཏ་རིག་30་བར་དུ་ལ་ནི་གང་སར་ཐུགས་དམ་བཞུགས་ནས་འདི་འདྲ་ཟིན་ནས་ཡིད་སྐྱོ་བོ་བྱུང་སོང་། མཁན་ཟུར་རིན་པོ་ཆེ་མཆོག་ལ་ཕོ་བའི་འབྲས་ནད་ཀྱི་སྙུང་གཞི་ཡོད་པ་མཁྱེན་རྟོགས་བྱུང་བའི་རྗེས། གོང་ས་སྐྱབས་མགོན་ཆེན་པོ་མཆོག་ཐེངས་གཉིས་མཇལ་རྒྱུའི་སྐལ་བཟང་གོ་སྐབས་ཐོབ་སྐབས། མགོན་པོ་གང་ཉིད་ནས་མཁན་ཟུར་རིན་པོ་ཆེ་མཆོག་ནས་ད་བར་ཕྱག་ལས་ཡག་པོ་གནང་བར་ལེགས་གསོལ་བསྔགས་བརྗོད་གནང་ཞིང་སྨན་བཅོས་ཡག་པོ་གནང་སྟེ། སྐུ་ཚེ་རིང་པོ་བཞུགས་དགོས་པ་སོགས་ཀྱི་ལམ་སྟོན་གནང་ཡོད་པ་རེད་འདུག། སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་པའི་ལ་ད་ཁྱོད་རང་སྨན་བཅོས་བྱས་དེ་གལ་ཆེན་པོ་རེད། སེམས་ཁྲལ་མ་གནང་ཨ། ཨ་ནི་ག་རེ་ཟེར་དགོས་རེད། གལ་ཆེ་ཤོས་དེ་ལ་ཨ་ནི་སྐྱེ་བ་ཕྱི་མ་ལ་ད་ངས་ཐག་ཆོད་ནས་ལབ་ཐུབ་ཀྱི་རེད། ཁྱོད་རང་འཕགས་པ་སྤྱན་རས་གཟིགས་རྗེས་སུ་བཟུང་གི་རེད། མ་ཟད་པའི་སྐྱབས་མགོན་རིན་པོ་ཆེ་ང་ཡས་པའི་ལོ་100་ལྷག་ཙམ་ང་བསྡད་ཀྱི་རེད། ཁྱོད་སེམས་ཁྲལ་མ་བྱེད་ཨ། སྨན་བཅོས་ཡག་པོ་བྱེད། གཞན་ཡང་མཁན་ཟུར་རིན་པོ་ཆེ་མཆོག་དགོངས་པ་རྫོགས་རྒྱུའི་ཟླ་བ་གཉིས་ཙམ་སྔོན་ལ། གང་ཉིད་ཀྱི་ཞལ་པར་གྱི་ནང་བྲིས་གནང་བའི་ཞལ་ཆེམས་ཁག་དགེ་ཕྲུག་བློ་བཟང་ཆོས་འཕེལ་ལགས་སུ་ཡིག་ཐོག་ཏུ་ཕབ་སྟེ་པར་སྐྲུན་དགོས་པའི་ལམ་སྟོན་གནང་བ་གཞིར་བཟུང་གིས། ཞལ་ཆེམས་དེའི་ནང་མཁན་ཟུར་རིན་པོ་ཆེ་མཆོག་དགོངས་པ་རྫོགས་རྒྱུའི་སྔ་རྗེས་གཉིས་སུ་མཆོད་འབུལ་ཞུ་ཕྱོགས་སོགས་ཀྱི་ཐད་བཀོད་གནང་ཡོད་པ་རེད་འདུག། གཙོ་བོ་སྐྱབས་མགོན་རིན་པོ་ཆེ་གཙོ་བོར་གྱུར་པའི་ནི་རིས་མེད་བླ་ཆེན་ཁག་ལ་བསྔོ་རྟེན་འབུལ་ཡ་དང་གདན་ས་ཁག་ལ་བསྔོ་རྟེན་འབུལ་ཡ། ཨ་ནི་ད་ག་ནང་བཞིན་གྱི་སེ་ར་ནས་ནི་དགེ་བཤེས་50་ཐམ་པའི་གི་ནི་རྒྱན་འཇུག་གཉིས་གསུང་མཁན་དེ་འདྲ་ཞུ་དགོས་ཡ། ཨ་ནི་ད་ག་ནང་བཞིན་རྒྱུད་སྨད་ནས་མཁན་བླ་གཉིས་དབུ་བཞུགས་ཐོག་ནས་རྒྱུད་སྨད་སྔགས་རམས་པ་50་ཐམ་པ་གསང་བ་འདུས་པའི་རྩ་རྒྱུད་གསུང་དགོས་ཡ། རྫོང་ཁ་ཆོས་སྡེའི་སྐུ་ཞབས་བགྲེས་པ་50་ཐམ་པའི་གི་འཇམ་དཔལ་མཚན་བརྗོད་གསུང་དགོས་ཡ། འོ་དེ་འདྲའི་ཞལ་ཆེམས་བཞག་འདུག། ད་ག་ནང་བཞིན་གྱི་དུས་ཚོད་སོ་སོ་ལ་ཡ་གསང་བདེ་འཇིགས་གསུམ་གཙོ་བོར་གྱུར་པའི་གཤེད་དམར་13་མ། དགྲ་ནག་13་མ། འཇིགས་བྱེད་13་མ། འོ་དེ་ཚོ་ཚང་མ་དུས་ཚོད་སོ་སོ་ལ་ཡ་ལྡང་ཞུ་བཏང་དགོས་ཡ། རྫོང་ཆོས་གྲྭ་ཚང་གི་མཁན་ཟུར་དམ་པ་བྱམས་པ་སྐལ་བཟང་མཆོག་ནི་བོད་སྟོད་མངའ་རིས་སྔོ་ར་ཁུལ་དུ་ཕྱི་ལོ་1960་ལོར་སྐུ་འཁྲུངས་པའི་རྗེས། ཕྱི་ལོ་1968་ལོར་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཏེ། ཕྱི་ལོ་1969་ལོར་རྫོང་ཁ་ཆོས་སྡེ་གྲྭ་ཚང་འཕྲལ་སེལ་གྱི་རིང་ རྡ་རམ་ས་ལར་ཕྱག་བཏབ་གནང་ཞིང་། སྐབས་དེར་ཁོང་དགུང་ལོ་7ལ་ཕེབས་པའི་སྐབས། རྫོང་ཆོས་གྲྭ་ཚང་གི་ཆོས་སྒོར་ཞུགས་གནང་ཞིང་། ཕྱི་ལོ་1972ལོར་རྫོང་ཆོས་གྲྭ་ཚང་ཧུན་སུར་དུ་གནས་སྤོས་གནང་བ་ལྟར་ཕེབས་གནང་སྟེ། གསང་བདེ་འཇིགས་གསུམ་གྱིས་གཙོས་པའི་གྲྭ་ཚང་གི་ཐུན་མོང་མ་ཡིན་པའི་ཕྱག་བཞེས་འདོན་རྟ་དབྱངས་དང་། མདོ་སྔགས་ཀྱི་གཞུང་ལུགས་ཁག་ལ་དགུང་ལོ་22བར་སློབ་གཉེར་གནང་བ་དང་། དགུང་ལོ་22ལ་ཕེབས་སྐབས་གྲྭ་ཚང་གི་དབུ་མཛད་གཞན་དང་མི་འདྲ་བར་ལོ་ངོ་10འི་རིང་གནང་བ་དང་། དེ་ནས་རིམ་པས་དགེ་བསྐོས་དང་སློབ་དཔོན་སོགས་ཀྱི་མཛད་འགན་བཞེས་གནང་བ་མ་ཟད། ཕྱི་ལོ་2005ནས་2013བར་ལོ་ངོ་8ཀྱི་རིང་གྲྭ་ཚང་གི་མཁན་པོའི་མཛད་འགན་བཞེས་རིང་། གོང་ས་མཆོག་གི་བཀའ་དགོངས་ལམ་སྟོན་དང་གྲྭ་ཚང་གི་ནང་དེ་སྔ་དང་མི་འདྲ་བར་མཚན་ཉིད་སློབ་གཉེར་གྱི་ཐོག་ཤུགས་སྣོན་བསྐྱོན་པ་དང་། ལྷག་པར་དུ་གཤེད་དམར་དང་དྲག་ནག་གི་ཆོ་གས་གཙོས་པའི་གྲྭ་ཚང་གི་ཕྱག་བཞེས་མི་ཉམས་རྒྱུན་འཛིན་ཡོང་རྒྱུར་མཛད་སྒོ་རྒྱ་ཆེ་བཞེས་གནང་ཡོད་པ་རེད་འདུག། ལྷག་པར་དུ་ཁོང་གིས་ད་ཆོ་ག་ཕྱག་ལེན་ཐོག་ལ་ཡ་ཟིན་བྲིས་ཐེབས་ཤིང་འདི་ལྗགས་རྩོམ་གནང་ཡོད་རེད། ད་འདི་བས་ཆོ་ག་ཕྱག་ལེན་མ་ཉམས་པའི་ཡོང་ཡོད་དོན་ལ་ཕན་ཐོགས་ཞུ་གི་ཡོད་རེད། ད་འདི་བ་ཅིག་ཆོ་ག་འདོན་སྟངས་ཡང་འདོན་སྟངས། འོ་མཆོད་པ་བཞེངས་སྟངས། འོ་ད་འདི་ཆ་ཚང་འགྲོ་ཞིག་ད་ཞིབ་ཞིང་ཕྲ་བ་དེ་འདྲ་ཡོད་རེད། བྱས་ཙང་རྫོང་དཀར་ཆོས་སྡེ་ལ་དམིགས་བསལ་གྱི་ད་བཀའ་དྲིན་རྗེས་དྲན་བྱས་ཡོད་པ་རུ་ཆགས་ཡོད། ཁོང་མཁན་པོ་གནང་རྒྱུའི་གོང་དུ་འཇིགས་བྱེད་དཔའ་བོ་གཅིག་པའི་བསྙེན་ཆེན་ལོ་3ལྷག་བཞུགས་པ་དང་། མཁན་པོ་གནང་བའི་རྗེས་སུ་གསང་བ་འདུས་པའི་བསྙེན་ཆེན་ལོ་4ལྷག་རིང་བཞུགས་གནང་མཛད་པ་ལྟར། རྒྱུན་གཏན་ནས་མཁན་ཟུར་རིན་པོ་ཆེ་མཆོག་ནས་དེ་འབྲེལ་གྱི་ཆོ་ག་ཆག་མེད་གསུང་གནང་གི་ཡོད་པ་རེད་འདུག། 2003ནས་2005བར་དུ་ལོ་3ཧྲིལ་བོ་ལ་ཡང་འཇིགས་བྱེད་བསྙེན་ཆེན་བཞུགས་གནང་རེད། དེ་ནས་2018ཀྱི་ལོ་འགོ་ནས་ཕྱིན་ཏེ། ཉིས་སྟོང་ག་རེ་ཟེར་དགོས་རེད། 22ཀྱི་ལོ་མཇུག་བར་དུ་ལ་ཡ་ནི་གསང་བ་འདུས་པའི་བསྙེན་ཆེན། འོ་ད་ལོ་4རིང་ག་ཧྲིལ་བོ་ལོ་4བོ་ཧྲིལ་བོ་ནི་གསང་བ་འདུས་པའི་བསྙེན་ཆེན་བཞུགས་བྱས། ད་མཇུག་གི་ནི་ཁ་སྐོང་སྦྱིན་སྲེག་ཟླ་བ་3ཕུལ་བྱས་འདུག་ཟེར་ནས་གང་ལྟར་སྦྱོར་དངོས་རྗེས་གསུམ་སྤུས་དག་པོ་ཞིག་བྱུང་རེད། བར་ལམ་ཞིག་ནས་མཁན་ཟུར་རིན་པོ་ཆེ་མཆོག་ལ་ཕོ་བའི་འབྲས་ནད་ཀྱི་སྙུང་གཞི་བྱུང་སྟེ་རྫོང་ཆོས་གྲྭ་ཚང་དང་། སྤྱི་སྒེར་གང་གི་ཐོག་ནས་སྨན་བཅོས་དང་གསོལ་འདེབས་རིམ་གྲོ་སོགས་གང་ཐུབ་ཞུས་ཀྱང་། སྐུ་གཟུགས་དྭངས་སྐྱེད་མ་བྱུང་བར་དགོངས་པ་རྫོགས་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་མི་རི་ཀའི་གཞུང་གི་དངུལ་རྩིས་གཏན་འབེབས་ཀྱི་ཁྲིམས་ཡིག་ནང་། བོད་མིའི་ནུས་སྟོབས་གོང་འཕེལ་ཆེད་ཕྱི་ལོ་2022དང་23གྱི་དངུལ་རྩིས་ནང་བོད་དང་འབྲེལ་བའི་ལས་དོན་ཆེད་ཨ་མི་རི་ཀའི་ཌོ་ལར་ས་ཡ་20ཐམ་པ་བཀའ་འཁྲོལ་གནང་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ཟླ་དང་པོའི་ཚེས་3ཉིན་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་འདུག་པ་དེའི་ནང་། འདི་ནི་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྱིས་བོད་མིའི་རིག་གཞུང་དང་ངོ་བོ་གཅེས་འཛིན་གོང་འཕེལ་གཏོང་རྒྱུར་རྒྱབ་སྐྱོར་གྱི་ཆོད་སེམས་ཀྱི་ལངས་ཕྱོགས་འཛིན་བཞིན་པ་དེ་དངོས་སུ་ལག་བསྟར་བྱས་པ་ཞིག་ཡིན་པ་རྒྱ་ཁྱབ་ཀྱིས་མཚོན་པ་ཡིན་པར་འགྲེལ་བརྗོད་གནང་འདུག། ཨ་མི་རི་ཀའི་དངུལ་རྩིས་གཏན་འབེབས་ཀྱི་ཁྲིམས་ཡིག་འདིའི་དགོངས་དོན་འོག་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་ཁུངས་ཆེད་དང་། བོད་མིའི་སྤྱི་ཚོགས་བདེ་དོན་ལ་རྒྱབ་སྐྱོར་གྱི་ལས་དོན། དེ་བཞིན་བོད་མིའི་རིག་གཞུང་དང་ཡུན་གནས་འཕེལ་རྒྱས་ཀྱི་ལས་དོན་སོགས་ཀྱི་ཆེད་བོད་མིའི་སྒྲིག་འཛུགས་དང་། དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཅས་ལ་དངུལ་གྲོན་གནང་རྒྱུ་ཡིན་འདུག། རྒྱ་གར་དང་བལ་ཡུལ་ནང་གི་དབྱིན་ཇིའི་སློབ་གྲྭར་འགྲོ་བཞིན་པའི་བོད་པའི་སློབ་ཕྲུག་ཚོར་བོད་ཀྱི་རིག་གཞུང་གོ་རྟོགས་ཡོང་ཐབས་ཀྱི་སློབ་ཁྲིད་བྱེད་བཞིན་པ་དེས་བོད་ཕྲུག་ཚོར་བོད་མིའི་རིག་གཞུང་གོམས་གཤིས་ངོ་སྤྲོད་དང་གོ་རྟོགས་ཡར་རྒྱས་འབྱུང་རྒྱུར་ཕན་ཐོགས་ཡོང་བཞིན་ཡོད་པ་འབྲེལ་ཡོད་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ས་རཱ་མཐོ་རིམ་སློབ་གཉེར་ཁང་མཉམ་རུབ་ཀྱི་ཐོག་ནས་དགུན་ཁའི་གུང་སེང་གི་སྐབས་དང་བསྟུན། རྒྱ་གར་དང་བལ་པོའི་ནང་ཆུང་དུས་ནས་དབྱིན་ཇིའི་སློབ་གྲྭར་བསྐྱོད་དེ། བོད་ཀྱི་ཆོས་རིག་གོམས་གཤིས་ལ་རྒྱུས་མངའ་ཆུང་བ་གི་སློབ་ཕྲུག་ཚོར་ཆེད་དམིགས་ཀྱིས། དགུན་དུས་བོད་ཀྱི་རིག་གཞུང་གོ་རྟོགས་ལས་གཞི་ཟེར་བ་ཟིག། སྤྱི་ཟླ་12པ་གི་ཚེས་པ་21ནས་སྤྱི་ལོ་2023ལོ་གི་ཟླ་བ་དང་པོ་གི་ཚེས་པ་10གི་བར་བཞུགས་སྒར་ཉིང་ཁྲིའི་ས་རཱ་མཐོ་སློབ་ཏུ་སྤེལ་བཞིན་པ་དང་། ལས་གཞི་དེར་སློབ་ཕྲུག་ཚོར་བོད་ཀྱི་རིག་གཞུང་གོམས་གཤིས་གོ་རྟོགས་ཡར་རྒྱས་འབྱུང་གི་ཡོད་པ་མ་ཟད། བརྗོད་གཞི་བྱེ་བྲག་པ་རེ་ལ་སོ་སོའི་ཁམས་དང་མོས་པ་གི་དབང་གིས་དགའ་མོས་དོགས་ཡངས་ཡོང་གི་ཡོད་ཅིང་། རྒྱ་གར་གྱི་རྡོ་རྗེ་གླིང་གི་ལོ་རེ་ཊོ་ཁོན་ཝེན་ཊི་དབྱིན་ཇིའི་སློབ་གྲྭ་ནས་ཡིན་པ། བསྟན་འཛིན་དབྱངས་གསལ་ལགས་ནས་མོ་རང་བོད་ཀྱི་རྒྱལ་རབས་ལ་དགའ་མོས་དོགས་ཡངས་ཆེན་པོ་བྱུང་བ་དང་། ལྷག་པར་བཙན་པོ་སྲོང་བཙན་སྒམ་པོས་བོད་ལ་འགྱུར་བ་མང་པོ་བཏང་བ་གི་ལོ་རྒྱུས་ལ་དོགས་ཡངས་ཞུགས་པ་འགྲེལ་བརྗོད་གནང་གི་འདུག། སྲོང་བཙན་སྒམ་པོ་གི་ལའིཀ་རུལ་བྱས་ར། and then like ཁོ་བ་ཅིག་ཊའིམ་ལ་ཅེན་ཇེས་མང་པོ་ཁྱེར་ཡོང་འདུག་བ་བོད་ལ། ཧོ་དེ་ཡག་པོ་བྱུང་སོང་། རྒྱ་གར་དང་བལ་པོའི་སྤྱི་ཚོགས་སུ་དབྱིན་ཇིའི་སློབ་གྲྭར་འཚར་ལོངས་ཤེས་ཡོན་ཐོབ་བཞིན་པའི་བོད་རིགས་སློབ་ཕྲུག་ཕོ་མོ་18ཡོད་པ་དེས། གཙོ་ཆེར་ལས་གཞི་དེར་བོད་ཀྱི་ལོ་རྒྱུས་དང་ཆོས་ལུགས། རྩོམ་བྲིས་དང་གཞས་སྣ་འཁྲབ་སྟོན། སྐད་ཡིག་སློབ་གཉེར་སོགས་གནང་བཞིན་པ་དང་། བལ་ཡུལ་གྱི་བྷི་རི་ཊི་ཤི་དབྱིན་ཇིའི་སློབ་གྲྭར་སྐྱོད་བཞིན་པ་བསྟན་འཛིན་འཇིགས་མེད་ལགས་ནས། ཁོ་རང་བོད་གཞས་ཞབས་བྲོ་ལ་ཐོག་མར་དོ་སྣང་སླེབས་པ་དང་། འབྱུང་འགྱུར་ཁོ་རང་གི་གཉེན་སྟོན་དང་སྤྱི་ཚོགས་འབྲེལ་འདྲིས་སོགས་ལ་ཕན་ཐོགས་འབྱུང་གི་རེད་ཅེས་འགྲེལ་བརྗོད་གནང་གི་འདུག། འདི་བོད་གཞས་ཌེན་སི་ང་འདི་གར་དོ་སྣང་མང་པོ་བྱས་ཡིན། because ང་ཡི་འདི་གར་ཕར་སི་ཊི་ཊའིམ་བྱས་རེད། ཨ་ནི་འདི་གར་ནིར་ཕིའུ་ཅར་ལ་གར་ཝེ་ཌིང་ལ་ཡོད་ན་འདི་གར་ང་ལ་སོ་ཤ་ལའི་ཛི་བྱེད་འདི་རེད། འདི་ཌེན་སི་བྱས་ནི། ཡང་རྒྱ་གར་བྱང་ཕྱོགས་ཀྱི་ནཱ་ནི་ཏར་དབྱིན་ཇིའི་མཐོ་རིམ་སློབ་གྲྭ་ནས་ཡིན་པའི་སློབ་ཕྲུག་བསྟན་འཛིན་ཆོས་དབྱངས་ལགས་ནས། མོ་རང་ལ་འདིར་བོད་ཡིག་སློབ་སྦྱོང་གི་གོ་སྐབས་ཡག་པོ་རག་སོང་བ་དང་། རྗེས་སོར་ཀྱང་མུ་མཐུད་དེ་དབྱིན་ཇི་དང་ལྷན་བོད་ཡིག་སློབ་སྦྱོང་རྒྱུན་འཁྱོངས་གནང་གི་ཡིན་ཅེས་འགྲེལ་བརྗོད་གནང་སོང་། Like ད་ང་དབྱིན་ཇི་སློབ་གྲྭ་ནས་སླེབས་ར། and དབྱིན་ཇི་སློབ་གྲྭ་ལ་ང་ཚོ་བོད་ཀྱི་སྐོར་ལ་དང་and བོད་ཡིག་སྒང་ལ་གས་ཀུ་ཤ་ལབ་ཀྱི་མ་རེད། ཨན་ད་འདི་ལ་ང་སླེབས་ར་ཨན་ང་བོད་ཡིག་སྦྱང་ཡག་པོ་རག་སོང་། ཨན་ང་འདི་རྗེས་ལ་བི་ཨན་ང་ངའི་གི་ཨིན་ཇི་སློབ་གྲྭ་འདི་ཀོན་ཊི་ནིའུ་བྱེད་ཀྱི་ར། ཧོ་དེ་ལ་བི་ like side by side ཧོ་དེ་ keep up to བྱེད་ཡ་ཡིན་ཧོ་དེ་མཉམ་དུ། ཨན་ང་གུ་ད་ལ་སྒོར་གཞས་ཤེས་ཡ་ཤེས་སོང་། ཨན་བོད་ཀྱི་སྐོར་ལ་ཡོད་མང་པོ་ཤེས་སོང་། གཞན་ཡང་བལ་ཡུལ་གྱི་བྷི་རི་ཊི་ཤི་དབྱིན་ཇིའི་སློབ་གྲྭ་ནས་ཡིན་པ་ཁྲི་རུ་རྣམ་རྒྱལ་ལགས་ནས། ཁོ་རང་གིས་སྒོར་གཞས་ཀྱི་ཞབས་བྲོ་འཁྲབ་སྟངས་ཧ་ཅང་ཡིན་མདོག་ཁ་བོ་མཐོང་བས་དེ་ལ་དགའ་མོས་ཆེན་པོ་ཡོད་པ་མ་ཟད། སློབ་ཚན་དགའ་ཤོས་ནི་རྒྱལ་རབས་ཡིན་པ་དང་དེ་ལས་ང་ཚོའི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐོར་རེ་བསླབ་པ་ཡིན་ཞེས་འགྲེལ་བརྗོད་གནང་གི་འདུག། ངེད་ཀྱི་སློབ་སྦྱོང་དགའ་ཤོས་དེ་རྒྱལ་རབས་རེད། ཨ་ནི་རྒྱལ་རབས་ལ་ three religious kings སྦྱངས་རེད། སྐོར་ལ་སྦྱངས་རེད། དེ་ལྟར་ཁོང་ཚོར་སློབ་ཚན་རེ་རེར་དགེ་རྒན་མི་འདྲ་བ་ནས་སློབ་ཁྲིད་གནང་གི་ཡོད་པ་དང་། ཁོ་ཚོའི་རྒྱལ་རབས་ཀྱི་དགེ་རྒན་ཡེ་ཤེས་བསམ་གྲུབ་ལགས་ནས་ཁོ་རང་གིས་ཕྲུ་གུ་ཚོར་སེམས་ནང་བོད་པ་ཡིན་བསམ་པ་གི་འདུ་ཤེས་བསྐྲུན་པ་དང་། རིག་གཞུང་གཏིང་ཟབ་ཀྱི་གོ་རྟོགས་མེད་ནའང་བསམ་བློ་འཁོར་ས་གི་གཞི་ཟིག་ཆགས་ན་སྙམ་པ་གི་ཁ་ཕྱོགས་བཟུང་ཡོད་པས། ཁོ་ཚོ་དང་པོ་ཡོང་དུས་དང་བསྡུར་ན་ད་ལྟ་ཡར་རྒྱས་གང་འཚམ་ཡོད་པ་གི་རྣམ་པ་མཐོང་བ་འགྲེལ་བརྗོད་གནང་གི་འདུག། དང་པོར་ཡོང་དུས་ཀྱི་བསམ་བློ་གོ་རྟོགས་དང་། ཨ་ནི་ད་ལྟ་ཁོ་རང་ཚོའི་ཅིག་ཤེས་ཚད་འདྲ་བོ་ཟེར་བ་ད་ཅིག་འཛིན་གྲྭ་རེ་ནང་ལ་ཞོགས་ཀས་རྟག་པར་དྲི་བ་དྲིས་ལན་དང་དེ་འདྲ་བྱེད་ཀྱི་ཡོད་དུས། དེའི་རྐྱེན་པས་ཅིག་བལྟས་ཡོང་དུས་ཙམ་པ་ཏོག་ཙམ་ཡར་རྒྱས་ཡག་པོ་འགྲོ་གི་འདུག་བསམ་གྱི་འདུག། དམིགས་བསལ་གྱི་ད་གིན་ལབ་ནང་བཞིན་ཅིག་སེམས་ནང་ལོགས་ལ་ཡ་བོད་པ་ཟེར་ཡ་དེ་ག་འདྲས་ཅིག་རེད། བོད་པ་ཅིག་ཡིན་ན་ག་འདྲས་ཅིག་ཡིན་དགོས་ཀྱི་ཡོད་རེད། བོད་ལ་ཡ་ཅིག་དམིགས་བསལ་གྱི་རིག་གཞུང་འདྲ་ག་རེ་ཡོད་རེད། ད་དེ་འདྲས་ངོ་སྤྲོད་བྱས་ཡོང་དུས་ཙམ་པ་ཏོག་ཙམ་རྗེས་མ་ཡིན་པས་ནས་ཚོ་ཕུགས་ལ་ཡ་ཅིག་སེམས་ནང་ལོགས་ལ་ཡ་བསམ་བློ་བཞག་ས་ཅིག་དང་མ་འོངས་པའི་ཁ་ཕྱོགས་དང་བསམ་བློ་འདུ་ཤེས་འདྲ་བོ་དེ་འཁོར་ས་འདྲ་བོ་ཅིག་ཏན་ཏན་འདུག་ཕན་ཐོགས་ཡོང་གི་འདུག་བསམ་གྱི་འདུག། དབྱིན་ཇིའི་སློབ་གྲྭ་རྐྱང་པ་འགྲིམ་མཁན་གྱི་བོད་ཕྲུག་དེ་ཚོར་ད་དུང་སྤྱི་ཡོངས་བོད་ཀྱི་གནས་སྟངས་རྒྱུས་ལོན་གྱི་ཆེད་དུ། བཞུགས་སྒར་ཉེ་འཁྲིས་བོད་ཀྱི་རིག་གཞུང་སྡེ་ཚན་ཁག་གི་ནང་གཟིགས་སྐོར་དུ་འཁྲིད་པ་དང་། ཞོགས་པ་སྔ་མོ་ནས་ལུས་སེམས་བདེ་ཐང་གི་ཆེད་དུ་སྒོམ་དང་ཡོ་ག་སློབ་པ། ཕན་ཚུན་འབྲེལ་འདྲིས་ཀྱི་ཞབས་བྲོ་གླུ་གཞས་དང་ཡིག་གཟུགས་སྦྱོང་བརྡར་སོགས་ཀྱང་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། རྒྱ་ནག་དང་ཐེ་ཝན་གྱི་དཔོན་རིགས་སོ་སོས་ཕྱི་ལོ་2023གསར་བཞད་ཀྱི་འགོ་ཁྲིད་ཀྱི་གཏམ་བཤད་ནང་ལོ་སྔོན་མ་ཁག་དང་བསྡུར་ན་ཕྱོགས་གཉིས་ཀས་ཚིག་མཚོན་གྱི་རྣམ་པ་དེ་ཙམ་མེད་པར་ཕྱོགས་སོ་སོར་ཞི་འཇམ་གྱི་རྣམ་འགྱུར་སྟོན་ཐབས་བྱས་ཡོད་པ་རེད། འོན་ཀྱང་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གི་གཏམ་བཤད་ཀྱི་ནང་། རྒྱ་ནག་གིས་ཐེ་ཝན་ཐོག་བཟུང་བའི་སྲིད་བྱུས་ལ་འགྱུར་བ་གཏོང་རྒྱུ་མིན་པ་གསལ་པོར་བཏོན་ཡོད་པ་བརྗོད་བཞིན་ཡོད་འདུག། འཆི་མེད་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་དབྱིན་ཝེན་གྱིས་སྤྱི་ལོ་གསར་བཞད་ཀྱི་ཤིས་ཚིག་གནང་བའི་ནང་རྒྱ་ནག་གི་གནད་དོན་བཏོན་པའི་སྐབས། ད་ལོ་སྤྱི་ཟླ་8པའི་ནང་རྒྱ་ནག་དམག་དཔུང་གིས་ཐེ་ཝན་མཚོ་ཁུལ་དུ་གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་བྱས་ནས། ཐེ་ཝན་མཚོ་ཁུལ་གྱི་བརྟན་ལྷིང་ཆེད་ཐེ་ཝན་གྱིས་བརྟན་པོའི་ཐོག་ནས་གདོང་ལེན་བྱས་ཡོད་པ་དེས། འཛམ་གླིང་ཡུལ་གྲུ་ཁག་གིས་ཐེ་ཝན་གྱི་རང་དབང་སྲུང་སྐྱོབ་ཆེད་ཀྱི་བློ་སྤོབས་མཐོང་ཐུབ་ཡོད་པ་གསུངས་ཡོད་ཅིང་། ལྕམ་ཚའེ་དབྱིན་ཝེན་གྱིས། ཐེ་ཝན་མཚོ་ཁུལ་གྱི་ཞི་བདེ་བརྟན་ལྷིང་ནི་མངའ་ཁུལ་གྱི་ཐུན་མོང་གི་འགན་འཁྲི་ཡིན་པ་རེད་ལ། ཚང་མས་རེ་བ་བྱེད་ཡས་ཤིག་ཡང་ཡིན་པ་པེ་ཅིན་གཞུང་ལ་འབོད་སྐུལ་ཞུ་རྒྱུ་ཡིན། དམག་འཁྲུག་ནི་གནད་དོན་ཐག་གཅོད་བྱེད་ཡས་ཀྱི་འདེམས་ཀ་ཞིག་མིན་པ་དང་། གྲོས་མོལ་དང་མཉམ་ལས་བྱ་རྒྱུ་དེ་མངའ་ཁུལ་གྱི་བརྟན་ལྷིང་འཕེལ་རྒྱས་ཀྱི་དམིགས་ཡུལ་ཡིན་པ་རེད་ལ། དེས་མི་མང་ཆེ་བར་བདེ་འཇགས་དང་བདེ་སྐྱིད་བསྐྲུན་ཐུབ་རྒྱུ་ཡིན་པའི་སྐོར་གསུངས་འདུག། ད་དུང་ཐེ་ཝན་གྱི་སྲིད་འཛིན་མཆོག་ནས་ཉེ་བའི་ཆར་རྒྱ་ནག་ནང་ཏོག་དབྱིབས་རིམས་ནད་ཁྱབ་གདལ་ཇེ་ཆེར་འགྲོ་བཞིན་ཡོད་པ་དང་། གལ་སྲིད་དགོས་གལ་བྱུང་ཚེ་མི་ཆོས་རིང་ལུགས་ཀྱི་སེམས་ཁམས་འཛིན་ནས་ང་ཚོས་དགོས་ངེས་ཀྱི་རོགས་རམ་བྱས་ཏེ། མི་དེ་བས་མང་བ་ནད་ཡམས་ལས་གྲོལ་ཐུབ་ཐབས་བྱ་རྒྱུ་ཡིན་པ་གསུངས་འདུག། 经过艰苦卓绝的努力， རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་འདས་པའི་ནང་ཐེ་ཝན་ཐོག་དགོས་ངེས་བྱུང་ཚེ་དྲག་ཤུགས་བེད་སྤྱོད་བྱ་རྒྱུའི་འདོད་ཚུལ་བཏོན་ཡོད་པ་མ་ཟད། རྒྱ་ནག་དམག་དཔུང་གིས་ཐེ་ཝན་མཚོ་ཁུལ་དུ་དྲག་པོའི་འཇིགས་སྐུལ་རྒྱུན་དུ་བྱས་ཏེ། ཐེ་ཝན་གཅིག་གྱུར་བྱ་རྒྱུའི་རྣམ་འགྱུར་གསལ་པོ་སྟོན་གྱི་ཡོད་ཀྱང་། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ད་ལོ་ཕྱི་ལོ་གསར་པའི་གཏམ་བཤད་སྤེལ་བའི་སྐབས། ཐེ་ཝན་གྱི་གནད་དོན་ཐད་ཐུང་ངུ་ཞིག་ལས་བརྗོད་མེད་པ་རེད་ལ། དེ་ཡང་རྒྱུན་ལྡན་ལས་ཞི་བོས་ཞི་འཇམ་པ་ཞིག་བཤད་ཡོད་ཅིང་། 衷心希望两岸同胞相向而 མཚོ་ཁ་ཕན་ཚུན་གཉིས་ཁྱིམ་ཚང་གཅིག་ཡིན་པས། མཚོ་ཁ་ཕན་ཚུན་གྱི་སྤུན་ཟླ་ཚོས་དཔུང་པ་མཉམ་གཤིབ་ཀྱིས་མདུན་སྐྱོད་ཐུབ་པ་དང་། ཐུན་མོང་ཐོག་ནས་ཀྲུང་ཧྭ་མི་རིགས་དུས་ཡུན་རིང་པོའི་ཐོག་ནས་དར་སྤེལ་ཡོང་རྒྱུའི་རེ་བ་བྱེད་ཀྱི་ཡོད་ཅེས་བརྗོད་ཡོད་འདུག། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ད་ལོ་སྤྱི་ལོ་གསར་པའི་གཏམ་བཤད་ནང་གཅིག་གྱུར་ཞེས་པའི་འབོད་ཚིག་སྒྲོག་མེད་ན་ཡང་། གཅིག་གྱུར་བྱ་རྒྱུ་དེ་ནི་རྒྱ་ནག་གི་འདུན་པ་ཆེ་ཤོས་དེ་ཡིན་པ་གནད་དོན་དབྱེ་ཞིབ་པས་དབྱེ་ཞིབ་བྱེད་ཀྱི་ཡོད་པ་བཞིན། ཐེ་ཝན་གྱི་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་ཞིབ་འཇུག་ཐེབས་རྩའི་འགན་འཛིན་ཀྲའོ་ཁྲུན་ཧྲན་གྱིས་འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པའི་དྲི་བར་ལན་འདེབས་བྱེད་པའི་སྐབས། ཐེ་ཝན་དང་རྒྱ་ནག་གི་དཔོན་རིགས་གཉིས་ཀའི་བཀའ་མོལ་ནང་འཇམ་པོའི་ཐོག་ནས་རྩུབ་པོ་མཐོང་རྒྱུ་ཡོད་པ་དང་། སྐད་ཆ་ཤོད་སྟངས་འཇམ་དུ་བཏང་ཡོད་ན་ཡང་ལངས་ཕྱོགས་ལ་འགྱུར་བ་གང་ཡང་མེད་པའི་སྐོར་དགོངས་ཚུལ་གསུངས་ཡོད་ཅིང་། 为了中华民族伟大复兴嘛，这个目标嘛，那当然。 ཀྲུང་ཧྭ་མི་རིགས་རླབས་ཆེན་གྱི་བསྐྱར་དར་ཟེར་བའི་དམིགས་ཡུལ་གྱི་ཆེད་གཅིག་གྱུར་ཟེར་བ་ཚིག་བཏོན་མེད་ན་ཡང་། ཐུན་མོང་གི་ཀྲུང་ཧྭ་མི་རིགས་ཀྱི་ཁེ་ཕན་ཆེད་དཔུང་པ་མཉམ་གཤིབ་ཀྱིས་མདུན་སྐྱོད་བྱེད་དགོས་ལུགས་བརྗོད་པའི་ཐོག་ནས། གཅིག་གྱུར་གྱི་སྒོ་མོ་ནི་ དོར་ཐབས་མེད་པ་ཞིག་ཡིན་པས། རྩ་བའི་ཆ་ནས་གཅིག་གྱུར་བྱ་རྒྱུའི་རྣམ་འགྱུར་སྟོན་མུས་ཡིན་པ་གསུངས་འདུག། ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝིན་གྱིས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་ད་རེས་ཀྱི་གཏམ་བཤད་དེ་བཞིན་ཞི་འཇམ་གྱི་རྣམ་པ་ཞིག་སྟོན་པར་དོ་སྣང་བྱུང་བ་དང་། ཡིན་ན་ཡང་ཐའེ་ཝན་གྱི་གཡས་གཡོན་དུ་རྒྱ་ནག་བཅིངས་འགྲོལ་དམག་དཔུང་གིས་དམག་དོན་ལས་དོན་སྤེལ་ཡས་དེས་མཚོ་ཁ་ཕན་ཚུན་གཉིས་ཀར་ཕན་ཐོགས་མེད་པ་མ་ཟད། མངའ་ཁུལ་གྱི་ཞི་བདེ་བརྟན་ལྷིང་ཡང་ཕན་ཐོགས་གང་ཡང་མེད་པ་ནན་བརྗོད་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་བཏང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་ཀྱི་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2017ལོ་གི་ཟླ་བ་3པ་གི་ཚེས་པ་12ཀྱི་ཉི་མ་གོང་ས་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་གསུང་ཆོས་གནང་སྐབས། སངས་རྒྱས་ཀྱི་ཆོས་ནི་དངོས་པོའི་ཡིན་ལུགས་ཇི་མ་ཇི་བཞིན་དུ་གསུངས་བཞག་པ་ཟིག་ཡིན་པ་བཀའ་གནང་གི་འདུག། ང་རང་ཚོ་ལ་ཡ་དཔེར་ན་ཤིང་ག་བ་ཏོག་སོང་ཕ་གིར་ལབ་དུས་ཙ་ནས་ཤིང་སྡོང་ཟེར་ནས་ཕ་ག་རང་ངོས་ནས་ཕ་གིར་གྲུབ་བསྡད་པ་ཅིག། ད་རང་ངོས་ཟེར་ཆོག་རེད། སྔོན་ལ་ཤིང་ཕ་ནས་ཡོད་བསྡད་པ་ཅིག་བཤད་ཀྱི་འདུག་བ། དེ་ཕར་བཙལ་ག་ཕྱིན་པ་ཡིན་ན། ཤིང་དེ་གི་ཁ་དོག། ཤིང་དེ་གི་དབྱིབས། ཤིང་དེ་གི་རྒྱུ། ཕར་འདུག་བཙལ་ག་ཕྱིན་པ་ཡིན་ན། ཤིང་གི་ཁ་དོག་དེ་ཕར་བཞག། ཤིང་གི་དབྱིབས་དེ་ཕར་བཞག། ཤིང་གི་ལོ་མ་དེ་ཕར་བཞག། ཡལ་ག་དེ་ཕར་བཞག། སྡོང་པོ་མ་ཚང་དེ་ཕར་བཞག་ན། སྡོང་པོ་དང་ལོ་མ་དང་ཡལ་ག་དང་རྩ་བ་དང་དེ་ཚོའི་གྲས་དེ་གང་གི་རེད་ཟེར་ན་ཤིང་གི་རེད་ཟེར་གི་རེད་བ། ད་ལོ་མ་དང་ཨེ་ནི་ཅིག་ཨེ་ནི་རྩ་བ་དང་སྡོང་པོ། ད་ག་ནང་ཤིང་གི་དབྱིབས་དང་ཁ་དོག། ཤིང་གི་དབྱིབས་དང་ཁ་དོག་ག་གི་རེད་ཟེར་ན་ཤིང་གི་རེད། ད་འོ་ན་ཤིང་དེ་ག་གི་རེད། དབྱིབས་དེ་ཕར་བཞག། ད་ཁོའི་ཁ་དོག་དེ་ཕར་བཞག། ཡལ་ག་དང་ལོ་མ་དང་དེ་ཕར་བཞག་པ་ཡིན་ན་ཤིང་རྙེད་ཡ་མི་འདུག་བ། དེ་ཡང་ད་ཚན་རིག་པས་བཤད་ཀྱི་ཡོད་རེད། ད་ད་ག་ནང་བཞིན་ནང་གི་ཅིག་བདེ་སྡུག་གི་ཚོར་བ་ཡོང་བསྡད་དུས་ཙ་ནས་ཅིག་གི་ཚོར་བ་ཅིག་ཡོད་བསྡད་མཁན། ཚོར་བ་ད་ཕར་ཡག་པོ་བསམ་བློ་བཏང་བ་ཡིན་ན་ལུས་ཚོར། ཨེ་ནི་སེམས་ཀྱི་ད་ཡིད་ཚོར་ཟེར་ནས་ཡོང་ཡ་ཡོད་རེད། ད་ལུས་ཀྱི་ཚོར་བ་ཟེར་ལབ་དུས་ཁོ་རྐྱེན་དེ་ལུས་དང་འབྲེལ་བ་ཡོད་རེད། དེ་ཡིན་ནའི་ཚོར་བ་མྱོང་མཁན་ཁོ་ཤེས་པ་ཆགས་འདུག་བ། རེད་བ། ད་ཁོའི་ཕར་འདུག་ང་ཚོ་བློ་ལ་ཡ། དེ་ལུས་ཟེར་ལབ་དུས་གཅིག་ཕ་གིར་ལིང་ངེ་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་གི། སེམས་ཟེར་ལབ་དུས་ལིང་ངེ་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་གི་ཡོད་རེད་དེ། ཕར་བཙལ་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཞིག་འདུག་བ། ཟེར་བ་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་པས་ད་བདག་མེད་པ་བདག་མེད་པ་ཟེར་ནས་གསུང་ཡག་གི་ད་དེ་འདྲས་ཀྱི་ད་ག་སོགས་རེ་ཕ་གི་ད་ལྟ་གྲུབ་དངོས་པོའི་གནས་ཚུལ་ཞིབ་ཚགས་པོའི་ཐོག་ལ་ཕར་བརྟག་དཔྱད་བྱས་ནས་གཏན་ལ་ཕབ་བཞག་པའི་གང་ལྟར་དངོས་པོའི་ཡིན་ལུགས་ཇི་མ་ཇི་བཞིན་ད་གསུང་བསྡད་ཡག་ཅིག་གི་ཆོས་བརྒྱུད་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་ཆོས། འོ་ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་པའི་རྒྱུ་མཚན་བརྟག་དཔྱད་ག་ཚད་བྱས་ནས་རིགས་པའི་སྒྲུབ་བྱེད་མ་གཏོགས་རིགས་པའི་གནོད་པ་མེད་བསྡད་པ་ཅིག་གི་ད་ལྟ་གྲུབ་དེ་འདྲའི་ཅིག་གསུངས་བྱས། འོ་དེ་དང་ཆབས་ཅིག་དེའི་ཚེ་དེའི་དུས་བདག་ཏུ་ལྟ་མཁན་གྱི་གྲུབ་མཐའ་སྨྲ་བ་ཚོས་ཨེ་ནི་བཅོམ་ལྡན་འདས་ཀྱིས་བདག་མེད་པ་གསུངས་དུས་ཙང་ནས་ཅིག་ཏོག་ཙམ་ཆད་ལྟ་བའི་བཟོ་འདྲ་བ་ཡ་མཚན་པོ་རུ་ཅིག་མཐོང་བྱས། ད་དེ་ལ་རིགས་པས་དགག་པ་རྒྱག་ཡག། རིགས་པའི་ལམ་ནས་ཅིག་དགག་པ་བྱ། རིགས་པའི་ལམ་ནས་དགག་པ་ཞེ་དྲག་བྱེད་ཐུབ་ཡག་མེད་པ་ཡིན་དུས་ཙང་ནས་ཨེ་ནི་ཅིག་གི་རྫུ་འཕྲུལ་རུ་དེ་འདྲ་བསྟན་ནས་དེ་འདྲ་གི་ཐོག་ནས་ཨེ་ནི་ཆོ་འཕྲུལ་རྩི་ཡག་འདྲ་བྱུང་བ་ཡིན་པ་རེད། ཨེ་ནི་བཅོམ་ལྡན་འདས་ཀྱིས་འོ་ད་གང་ལྟར་རིགས་པའི་ལམ་ནས་ཕར་ཅིག་གི་ཕ་གི་ཞེ་ས་མ་ཞུས་ན་དཔེ་གསལ་བཤད་རུ་སྐྱོན་ཡག་དང་རྩོད་པ་རུ་སྐྱོན་ཡག་དེ་ད་ཁྱོན་ནས་ཕངས་པ་ཡོད་མ་རེད། ཨ་ནི་མུ་སྟེགས་པའི་རྫུ་འཕྲུལ་དེ་འདྲས་ད་བསྟན་ནས་ཡོང་དུས་ཙང་ནས་ཁོ་དེ་ག་རང་དེ་ལ་གཞིགས་པ་ཅིག་གིས་ཡང་ཅིག་རྫུ་འཕྲུལ་གྱི་ཆོ་འཕྲུལ་དེ་འདྲས་བསྟན་ནས། རྣམ་པ་ཚོ་གིས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་བར་བཞུགས།